བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་ལ་ཡང་ང་ཚོ་གི་དེའི་ནང་ལོགས་ལ་ད་ག་རེ་ཟེར་ན་ད་ལྟ་ཁྱེད་རང་གི་མིང་ཆེན་གྱི་དཔེ་མཚོན་ལྟ་དགོས་ཀྱི་ཡོད་ན་ག་འདྲ་སེ་ལྟ་དགོས་ཡོད་མེད་དེ་ལྟ་དགོས་རེད་བ། ད་འདི་གི་ནང་ལོགས་ལ་ཡིག་ཆ་ལེན་ཡས་མང་པོ་འདུག་ད་འདི་ཚོ་ང་ཚོ་མེད་པ་བྱས། ད་ང་ཚོ་དཔེ་པང་དཔེ་མཚོན་ཡོད་ས་ལྟ་ས་དེ་ལ་ལྟ་དགོས། དེའི་སྒང་ལ་ནི། འདིའི་སྒང་ལ་མནན་ཞུ་ད་ནི་ཁོས་གི་ཁོ་རང་གི་སྔོན་མ་བཟོས་བཞག་རྒྱུ་གི་དེ་དེ་འདྲ་མང་པོ་ཡོད། འདིའི་སྒང་ལ་སོ་སོ་གི་བཟོ་བཅོས་བརྒྱབ་བཞག་ན་འགྲིག་གོ་རེད། ད་འདི་གི་ནང་ལོགས་ལ་རིགས་མང་པོ་ཞེ་པོ་ཅིག་འདུག་ཨ། འདི་གི་ནང་ལོགས་ལ་ད་ལྟ་ང་ཚོ་མགྲོན་ཤོག་དེ་འདྲའི་གི་དཔེ་མཚོན་ཡས་འདུག་ཨ། དེ། མགྲོན་ཤོག་དེ་འདྲ་གི་དཔེ་མཚོན་གཅིག་འདི་དེ་སོ་སོ་ལས་ཀ་དང་དེ་འདྲ། ཨ་ནི་གི་རེ་ཛུ་མེ་སོ་སོ་གི་ལོ་རྒྱུས་ལས་ཀ་འཚོལ་གི་འགྲོ་དུས་ཐམ་པ་ལོ་རྒྱུས་བཤད་དུས་ཐམ་པ་གི་དཔེ་མཚོན་རེད། འོ་འདུག་སེ་བྱས་ནས་དཔེ་མཚོན་དེ་ལ་དཔག་པའི་ཨ་ནི་སོ་སོ་གི་ལྟ་ཡ་ཡོད་རེད་ཅེས་ནས་ཞུ་ཡ་ཡིན། ད་དཔེ་བྱས་ན་ང་ཚོ་གི་དེའི་སྒང་ལ་མནན་ཞུ་ད་དེ། ང་ཚོ་གི་མིང་ཆེན་དེ་འདྲ་བོད་ཡིག་ནང་ཡོད་རྒྱུ་དེ་འདྲ་ཡང་ཁ་ཤས་ཅིག་འདུག་ཨ། འོ་འདུག་སེ་བྱས་ནས་ནི་དཔེ་མཚོན་དེ་ལ་ད་དང་དཔེ་མཚོན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་ཨ། དེ་གི་ནང་ལ་སོ་སོ་དགོས་ཡ་དེ་འདེམས་དགོས་ཡོད་ན་ནི་ད་དགོས་ཡ་དེ་གི་ལ་ལྟ་སྟངས་དེ་འདུག་སེ་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།